ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་ལ་དགེ་རྒན་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནི་མི་མང་པོ་ཅིག་གིས་དགེ་རྒན་མེད་པར་དེབ་ཁ་ནས་སོ་སོ་གིས་ཉམས་ལེན་བྱེད་མཁན་ཡོད་རེད། དེ་ཞེ་དྲག་སྐྱོན་ཆེན་པོ་ཡོད་རེད། ཁ་ཤས་སོ་སོས་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་མཁན་ཡོད་རེད། དེ་སྐྱོན་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ལ་དེ་ནི་ཡིན་གཅིག་མིན་གཅིག་གི་དེ་ནི་དགེ་རྒན་དགོས་རེད། ལྷག་པར་དུ་དེ་ནི་གསང་སྔགས་ལ་དགེ་རྒན་མེད་ན་དེ་ནི་ཐབས་ཡོད་མ་རེད། དེ་ལྟ་བུའི་བླ་མ་དང་སློབ་མ་གཉིས་འབྲེལ་བ་དེ་ག་འདྲས་བྱེད་དགོས་རེད་ཟེར་ན། དེ་ནི་གཙོ་བོ་སོ་སོ་སྐྱེ་བ་སྔ་མའི་ལས་དགོས་རེད་ཟེར། ལས་དང་སྨོན་ལམ་སོང་ན། དེ་ནི་དེའི་མཚམས་དེ་ནི་སློབ་མ་དེ་གིས་དེ་ནི་དང་པོ་བླ་མ་དེ་ལ་བརྟག་དཔྱད་བྱེད་དགོས་རེད་ཟེར། དེ་ག་ཟེར་བླ་མ་རེད་ཟེར་བ་ཙམ་གྱིས་བླ་མ་ཅིག་འགྲིག་གི་མ་རེད་ཟེར། བླ་མ་དེ་དེ་ནི་དངོས་གནས་ཅིག་བླ་མ་དེ་ལ་ཆོས་དེ་གི་དཔེར་ན་བརྒྱུད་པ་དང་། བྱིན་རླབས་དང་། ལག་ལེན་དང་། ཉམས་མྱོང་དང་། དེ་ཚོ་ག་འདྲ་ཡོད་མེད་བརྟག་དཔྱད་བཏང་དགོས་རེད། དེ་ནས་གཉིས་པ་བླ་མ་དེ་ལ་ཅིག་དངོས་གནས་དྲང་གནས་སློབ་མ་ལ་བརྩེ་བ་སྙིང་རྗེ་ཆེན་པོ་ཅིག་བསམ་པ་ཡོད་མེད་བརྟག་དཔྱད་བྱེད་དགོས་རེད། དེ་ནས་གསུམ་པ་བླ་མ་དེས་ཁོ་རང་གིས་ཅིག་ཆོས་གཞན་ལ་བསྟན་པ་དེ་དེ་ནི་ཁོ་རང་གི་རྒྱུད་ལ་ཡང་ཉམས་ལེན་དེ་ལྟ་བུ་ཡོད་མེད་དེ་ཚོ་བརྟག་དཔྱད་མང་པོ་བཏང་དགོས་རེད། དང་པོ་བླ་མ་དེ་ག་བསྟེན་གྱི་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་མཐར་ཐུག་དེ་དེ་ནི་སྔགས་རེད། སྔགས། སངས་རྒྱས་ཀྱི་ཆོས་ངོ་མ་མཐར་ཐུག་དེ་ད་སྔགས་རེད། ཡིན་ན་ཡང་དེ་ནི་ང་རང་ཚོ་ད་ལྟ་ལས་དང་པོ་པ་རྣམས་ཀྱིས་སྔགས་དེ་ལ་འཇུག་ཐུབ་ཀྱི་མ་རེད། སྔགས་དེ་བློ་ལ་ཤོང་གི་མ་རེད། དེ་ནས་ད་རིམ་པས་རིམ་པས་དང་པོ་ཅིག་ཐེག་པ་ཆུང་ངུ། དེ་ནས་ཐེག་པ་ཆེན་པོའི་མདོ། དེ་ཚོ་སློབ་སྦྱོང་བྱས་ཉམས་ལེན་བྱས། དེ་ནས་རིམ་པས་སྔགས། སྔགས་ལ་ཡང་རིམ་པ་མང་པོ་ཡོད་རེད། དེ་རིམ་པས་ཡང་ང་རང་ཚོ་དཔེར་ན་ཁང་པ་ལ་སྐས་འཛེག་ལ་འགྲོ་བ་ནང་བཞིན་ཡར་འགྲོ་དགོས་རེད། དེ་སྔགས་ངོ་མ་དེ། ད་སྔགས་ངོ་མ་དེ། དེ་སློབ་སྦྱོང་བྱས་ན་མ་གཏོགས་ཁག་ཡོད་མ་རེད། ཡིན་ན་ད་ལྟ་ང་རང་ཚོ་ཅིག་མི་ནང་པའི་ཆོས་ཀྱི་སྔགས་ཧ་མ་གོ་བ་ཚོས་ཀྱིས་དེ་ནི་སྔགས་ཀྱི་ཅིག་ལྷ་དང་། དེ་ནི་ཅིག་ལྷ་ཁྲོ་བོ་དང་ཞལ་ཕྱག་མང་པོ་དང་། དེ་ནི་ཞལ་སྦྱོར་དང་དེ་འདྲ་ཡོད་དུས་དེ་ལ་དེ་ནི་གོ་བ་མང་པོ་ནོར་གྱི་ཡོད་རེད། དེ་ཚོ་གོ་བ་ནོར། དེ་ནི་དེ་ཚོ་ཧ་མི་གོ་དེ་འདྲ་ཡོད་དེ། དེ་ཚོ་ལ་དེ་ནི་དཔེ་མི་སྲིད་ཀྱི་དོན་དག་ཟབ་པོ་དེ་འདྲ་གནད་འགག་ཆེན་པོ་མང་པོ་ཡོད་རེད། ད་དེ་ཚོ་དོན་དག་ངོ་མ་དེ་ད་ཁོ་རང་གསང་སྔགས་སྔགས་ཉམས་ལེན་བྱས། སློབ་སྦྱོང་བྱས། ཉམས་ལེན་བྱས་ན་མ་གཏོགས་བསླབ་ཐུབ་ཀྱི་མ་རེད། ད་ཡིན་ན་ད་ལྟ་གནད་འགག་ཆེ་ཤོས་ཅིག་ལ་ང་རང་ཚོ་ག་རེ་ཧ་གོ་དགོས་ཟེར་ན། ལྷ་དྲག་པོ་ཡོད་རེད། དྲག་པོ་དེ་ང་ཚོ་ཧ་མ་གོ་བསམ་ན་ལྷ་དེ་དཔེ་ཞེ་སྡང་ཆེན་པོ། ཞེ་སྡང་ཆེན་པོ་ཅིག་ཞེ་སྡང་གིས་བྱས་ནས་དེ་ནི་སེམས་ཅན་ཐམས་ཅད་བསད་མཁན་འདྲ་པོ་གཏུབ་མཁན་འདྲ་པོ་དེ་འདྲས་བསམ་ན་དེ་མ་རེད། དེ་འོ་ན་ག་རེ་ཟེར་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་གིས་དེ་ནི་སེམས་ཅན་དེ་ལམ་ལོག་པ་འཁོར་བའི་གི་ལས་དང་ཉོན་མོངས་སྡུག་བསྔལ་ལས་སྐྱོབ་པའི་དོན་དུ་དེ་ནི་དྲག་པོ་གི་ཚུལ་དུ་བསྟན་པ་དེ་འདྲ་ཡིན་པ་ཤེས་ན་དེའི་ཞེ་དྲག་དེ་ནི་ཡག་པོ་རེད། དེ་ནས་ཡང་ལྷ་ཁ་ཤས་ད་ལྟ་ཡབ་ཡུམ་ཞལ་སྦྱོར་ཡོད་རེད། དེ་ནས་ཡང་མི་ང་ཚོ་ཅིག་མ་ཤེས་པ་བསམ་ན་དེ་ནི་དངོས་གནས་ཐ་མལ་གྱི་དེ་ནི་འདོད་ཆགས་འདྲ་པོ་ཅིག་དཔེ་འདོད་ཆགས་ཆེན་པོ་འདྲ་པོ་དེ་འདྲས་བསམ་གི་རེད། དེ་འདྲས་མ་རེད། དེ་ཡང་གདུལ་བྱ་སེམས་ཅན་ད་ལྟ་ཅིག་ཉོན་མོངས་ཅན། ཉོན་མོངས་འདོད་ཆགས་ཡོང་མཁན་དེ་ཚོ་ཉོན་མོངས་ཅན་རྣམས་དེ་ལས་གྲོལ་བའི་གི་དོན་དུ་རྣམ་པ་དེ་ལྟ་བུའི་བསྟན། འོ་དེ་ནི་དེ་འདྲའི་གི་བསྟན་ནས་དེ་ནི་གཙོ་བོ་དེ་ནི། ཐབས་དང་ཤེས་རབ་ཟེར་མཁན་ཞིག་ད་གསང་སྔགས་ལ་ཡོད་རེད། དེ་མཚོན་བྱེད་ཀྱི་དེ་ནི་དེ་རེད་མ་གཏོགས་དེ་ནི་ང་རང་ཚོ་ཐ་མལ་གྱི་ཉོན་མོངས་འདོད་ཆགས་རང་ག་བ་མ་རེད། རེད། ད་སྤྱིར་བཏང་གི་ནང་པའི་གི་སངས་རྒྱས་ཀྱི་ཆོས་དེ་དེ་ནི་ཅིག་ཤར་ཕྱོགས་དང་ནུབ་ཕྱོགས་ཟེར་མི་འདུག་སེམས་ཅན་ཐམས་ཅད་ལ་ཕན་པའི་གི་དེ་ནི་དཔེ་ལམ་རེད། འོ་དེ་ནི་དེའི་ནང་ནས་དེ་ནི་ད་ད་ལྟ་ཅིག་གཙོ་བོ་དེ་ནི་སངས་རྒྱས་ཀྱི་ཆོས་དེ་སེམས་ཅན་གྱི་སོ་སོ་གི་བསོད་ནམས་དང་དེ་འདྲ་ལ་བརྟེན་ནས་དེ་ནི་ཡང་ཡོང་དགོས་ཡོད་རེད། འོ་དེ་ཡིན་དུས་དེ་ནི་ད་ཅིག་སྔ་མོ་རྒྱ་གར་ལ་བྱུང་བ་རེད། དེ་ནི་བོད་ལ་བྱུང་བ་རེད། ད་ད་ལྟ་ཡང་དེ་རིང་ཁ་སང་དུས་ཚོད་འདིའི་སྐབས་ལ་ནུབ་ཕྱོགས་ཀྱི་གདུལ་བྱ་རྣམས་ཀྱི་ལས་དང་བསོད་ནམས་ཀྱིས་ཁྱེད་རང་ཚོ་ནུབ་ཕྱོགས་ལ་ཡང་དར་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ནུབ་ཕྱོགས་ལ་ཏན་ཏན་མ་འོངས་པ་ལ་དེ་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འདི་རེད། ད་དེ་ཡག་པོ་རེད། ནང་པའི་ཆོས་དེ་ནུབ་ཕྱོགས་ལ་རྒྱ་ཆེན་པོ་ཡོང་ཡ་དེ་ལ། ནུབ་ཕྱོགས་ཁྱེད་རང་ཚོ་ཆོས་ཉམས་ལེན་ད་ལྟ་བྱེད་མཁན་ཡོད་རེད། དེ་ཚོ་གི་རྟགས་ཡག་པོ་བྱེད་དེ་གལ་ཆེན་པོ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་བརྒྱུད་པ་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་དུས་དེ་ནས་ད་བོད་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་བརྒྱུད་པ་ནང་ནས་དེ་ནས་ད་ལྟ་ང་ཚོ་ཀརྨ་པ་ཟེར་མཁན་དེ་བཀའ་བརྒྱུད་པ་བརྒྱུད་པ་རེད། རྒྱ་གར་ནས་བྱས་ན་དེ་ནས་རྒྱ་གར་གྱི་ཡོ་གི་ཏེ་ལོ་པ་དང་ནཱ་རོ་པ། དེ་ནས་བོད་ཀྱི་བྱས་ན་དེ་ནས་མར་པ་ལོ་ཙཱ་དང་མི་ལ་རས་པ་ཟེར་མཁན། འོ་དེའི་གི་བརྒྱུད་པ་དེར་དེ་ནས་ད་ལྟ་ཀརྨ་པ་དེ་དེ་ནས་བཀའ་བརྒྱུད་པ་ཟེར་མཁན་དེ་བརྒྱུད་པ་དེ་ནས་བྱུང་བ་རེད། དེ་ནས་ཀརྨ་པ་ཟེར་མཁན་དེ་མཚན་དེ་སཾ་སྐྲྀ་ཏ་ཡིན་པ་རེད། དེའི་དོན་དག་ག་རེ་ཟེར་ན་ད་འཕྲིན་ལས། འོ་དེ་ནི་ཅིག་སེམས་ཅན་ཐམས་ཅད་ལ་དོན་བྱེད་པ་ཡིན་པས་ན་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་སྒྲུབ་པ་ཡིན་པས་དེ་དེ་ནི་ཀརྨ་པ་ཟེར། དེ་ཡིན་དུས་དེ་ནི་བརྒྱུད་པ་ཟེར་རྒྱུ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན། ད་ང་ཚོ་ཆོས་ཉམས་སུ་ལེན་ཡས་དེ་ལ་དེ་ནི་བྱིན་རླབས་དང་དབང་དང་དེ་ནི་ཁྲིད་དང་། འོ་དེ་ཚོ་དེ་ནི་བླ་མ་གཅིག་གི་སློབ་མ་ལ་མར་བསླབ། དེ་གི་སློབ་མ་བསླབ། དེའི་རྒྱུན་དེ་ལ་དེ་ནི་བརྒྱུད་པ་ཟེར་གྱི་ཡོད་རེད། དེ་མེད་ན་དེ་ནི་དེ་ཉམས་ལེན་བྱས་ཡོད་མ་རེད། དེ་ཡིན་ཙང་གལ་ཆེན་པོ་རེད། དེ་དཔེར་ན་བླ་མ་དེས་ཁོ་རང་གི་སྐུ་དེ་དང་ཁོ་རང་གི་དེ་ལ་གཅིག་པོ་བསམ་བློ་བཏང་གི་ཡོད་མ་རེད། དེ་བླ་མ་དེ་གི་སྔ་མའི་གི་ལོ་རྒྱུས་དེ་བླ་མ་སྐྱེས་རབས་དེ་ཚོ་གི་མཛད་པ་དང་འཕྲིན་ལས་དང་དེ་ཚོ་གི་ཅིག་ཡོན་ཏན་དང་དེ་ཚོ་ལ་བསམ་བློ་བཏང་ན་དེ་རང་བཞིན་གྱིས་དད་པ་སྐྱེ་གི་རེད། ལགས་སོ།